ལགས་སོ། ད་དུས་ཐོན་འགྲོ་ཡིན་ལེ་ད། ད་ཊེན་ཤན་ནི་ཧྥི་རི་རེད། ད་ཊེན་ཤན་ཧྥི་རི། ད་ཁྲོམ་ས་གི་ཊེན་ཤན་དེ་མེད་རེད། བོ་ནི་ག་དུས་བབས་ས་རེད་དེའི་ཊེན་ཤན་མེད་རེད། ད་ཟླ་བ་གི་སྐྱིད་པོ་བཏང་རེད་ལེ། གྲོ་ཁང་ཟེར་ས་དེ་གྲོ་ལག་པ་ཅན། ཏག་ཏག་བོར་ཌར་སྤྲོད་བཏང་ཡིན། ངས་ཤུལ་ལས་ཤ་རོ་ཡིན་ཟེར་རེད། དར་རྒྱས་ཐུབ་བསྟན་ལྷ་དབང་ལོ་གསར་ཕྱེད་ཀ་ནས། ཡ་དུ་བྱེད་ད། དེ་མི་དག་འདྲེ་རེད་ལེ་ཁོ་འདྲེ་རེད། Border 2། གློག་བརྙན་Border 2། ཧོ་ཏེ་ར་ཧོ་ཏེ། ཧོ་ཏེ་ར་ཧོ་ཏེ་ཨ་མ་ལེ་ཧོ་ཏེ་རེ། ཧོ་ཏེ། Border 2། ཧོ་ཏེ་མི་ལྟ་ཅུང་མར་ད་ཉོག་ཏུ་མ་ཤེས་ད། ད་ལྟ་ཧོར་གི། ད་ལྟ་ཧོར་རེད། འོ་ས་དེ་མི་ལྟ་གི་ར་ར་གི། ཁུ་སུམ་ཁུ་སུམ་ད་ག་མོར་གོར་མོར། ཁོང་ཚོ་རོགས་པ་ཡོད། དར་རྒྱས་ཆེ། ལྷ་དབང་ཆེ། ཐུབ་བསྟན་ཆེ། ཆོས་ཆོས་ཆེ། ཚང་མ་ཡོད། ང་ས་ཆ་ཧ་ལམ་ཐོན་འོང་ཡོད་པ། ད་མི་ད་ཡེ། ཐུབ་བསྟན་འགྲོ་ཚར་སེ། ལགས་སོ། ད་དུས་ཐོན་འགྲོ་ཡིན་ལེ་ད། ད་ཊེན་ཤན་ནི་ཧྥི་རི་རེད། ད་ཊེན་ཤན་ཧྥི་རི། ད་ཁྲོམ་ས་གི་ཊེན་ཤན་དེ་མེད་རེད། བོ་ནི་ག་དུས་བབས་ས་རེད་དེའི་ཊེན་ཤན་མེད་རེད། ད་ཟླ་བ་གི་སྐྱིད་པོ་བཏང་རེད་ལེ། ཡ་ཡ་ད་འགྲོ་སོང་སོང་། འདིར་དེ་རབ་གི་སྐྲ་ལྟ་ཡིན། རབ་གི་སྐྲ་ཧེར་སི་ཊལ་ཅེན་ཇི་ར། རབ་གི་ལྟ་དེ་པར་ལྟ། དེ་ད་རབ་གི་པར་ལྟ་ར། A few minutes later. ཡ་འདི་ཆེ་ད་འདི་འདྲ་དེ། चलो भाई। ཨ་དེ། ལས་རེད། དེ་དགུ་དེ། ཧའི་ཨ་ལེ། འདི་མ་དེ་སྟངས་དེ་ཡ་ཤི་ལོ། ད་ཟླ་བ་གསུམ་ཐང་ཆད་ད་མ་ཟ་ཀྱང་རེད། ཡ་མ་ཟ་ས་ས་འགྲོ་ཡ་རེད། ཨ་ལེ་ལེ་ཅི་ནི་ཡ། ཡ་ལེ་སུན་ལེ་ད་དེ། ད་ད། ཟླ་བ་བཞི་རེད། གསུམ་རེད། བཞི་རེད། ཚང་མ་ནང་ལོགས་པུར་པོབ་ཀོན་དྲི་མ་འགྲོ་རེད། བོ་ཊར་མ་ར། བོ་ཊར་མ་ར། འདི་རོ་མིའོ་རེད། རོ་མིའོ་བོ་ཊར་བ་དང་པོ་སི་ཊར། Border 2། དེ་དང་། चलो भाई། མི་དང་དག་དག་བོ་ཊར་2་བཏང་ཡིན། ནི་ཤུལ་ལས་ཤ་ལས་རབ་གི། ད་སི་རེད། अपने फौजियों को यहाँ से ले जाओ। हम तुम्हें कुछ नहीं देंगे, पर एक बात गौर से सुन लो, अपनी हद में रहना सीख लो, वरना ना तो ये सरहद रहेगी, ना तुम। ལྟད་མོ་ག་འདྲ་བྱུང་། ལྟད་མོ་ཡག་པོ་འདུག་ཨོ་སྟོ། ཡག་པོ་བྱུང་། ཧབ་ཊེམ་རེད་ད། ཧབ་ཊེམ་ཆགས་སོང་། ད་དེ་ཡང་འཛུལ་འགྲོ་ཡོད། རབ་གི་རྙོག་དྲ་ཞིག་ཤེས་དུས་པོབ་ཀོན་ཡེ་ས་ཇུས་བཏུང་། ཡག་པོ་བཏུང་སོང་། ད་ད་ནི་ཟས་ཀྱི་ཞིག་ད་ཚོ་དེ་ཡང་འཛུལ་འགྲོ་ཡོད་ནོ། ད་ཏིས་ཁོ་ཡག་པོ་བདེ་ཐོག་རེད། ཧབ་ཊེམ་རྗེས་ལ་འཛིང་ངེས་འགྲོ་ཡོད་རེད་མི་ཟེར། ཡ། ཁྱེད་ཅག་འདི་དང་ཚོ། ཨོ་སི། ང་ཚོ་རོགས་པ་ཚོ་ཉོབ་འགྲོ་ཡིན་ཟེར་རེད། དར་རྒྱས་ཐུབ་བསྟན་ལྷ་དབང་ལོ་གསར་ཕྱེད་ཀ་ནས། ཨོ་སི་ད་དེ་ཤི་ད་ཟང་ཟིང་རེད། རབ་རྒྱས་རྙོག་དྲ་ཡོད་ཤེས་མེད་རབ་རྒྱས། ད་གར་ཟེར་སྐྱེབ་ཟེར་ཟེར་རོ། ཇུས་དང་འདི་པོབ་ཀོན་རྒྱག་སར་ད། ད་འདི་ཟས་ཟས་ཀྱི་ཤི། ཐུགས་རྗེ་བཏང་ཚེ་དེ་ལྟད་མོ་ཚ་ཚ་ལྟད་མོ་ཨོ་སི་ཡག་པོ་འདི་འགྲིག་ཤི་ད། ནི་ད་དེ་ཉིན་ཁ་ལ་ཟ་མི་ཨང་ཚོ་སྐྱེབ་ཟེར་ས། འདི་མ་སྐོར་ར་རྒྱག་ཆེ་ནི་ཕ་ལོ་འདྲ་ནི། དེ་ད་རབ་རྒྱས་ཨ་མ་དགའ་ཐག་ཆོད་ཤི་ད་ད། རབ་རྒྱས་ལྟ་ད་པར་ལྟ་ད། ཁོ་སའིཌ་དེ་དགའ་སྐྱོར་ད་དེ། ག་ལེ་གི་ས་རོ་རབ་རྒྱས། ཨ་ཕ་ས་ཧོར་ད། དེ་ཅོག་ལེ་ཊི་རེད་རབ་རྒྱས་ལ། ཤིམ་ཁྲ། ག་ལེ་ཇུས་ཕེར་ཤ། སྐ་དེ་ཤ་སུར་ཤ། ཤིམ་དེ་ཧོ། དགའ་སྐྱོར་ད་ནི་ཁོ་དགའ་སྐྱོར་རེད་མོ་དགའ་སྐྱོར་རེད། ཨ་ཚ་ལས་ཚ་བོར་དེ། སྐྱབས་ཟིན་ཏེ་ཤིམ་པ་དང་། གྲོགས་ཁང་ཟེར་ས་དེ་གྲོགས་ལག་པ་ཅན། ཞིམ་ལེ་འདོད་རབ་རྒྱས་ལ་ད། ཞིམ་ལེ་འདོད། ཞིམ་མོ་འདི། ཞིམ་མོ་འདུག་ལབ་ར། ཨ་ཕ་ལ་ལབ་མ་ཟ། ཨ་ཕ་ཐན་གྱི་ལ་ཐུ་ཤི་ལབ་མ་ཟ། ད་ཡང་གོ་འགྲོ་འགྲོ། ས་སེང་ད་འདི་མ་ཐན་གྱི། ད་རབ་རྒྱས་མཉམ་པོ་གོ་ལ་སེང་དེ། ལག་པ་ཙོག་དེ་ཞབས་རྒྱས་འདི་མ་ཅི། མིག་སེང་ཏི་སི་ལུ་ལ། ཡ་འདུག་བྱེད་སྟངས། ནང་ལོ་དྲན་པ། ཏི་མ་རྫོགས་སོང་། ལགས་སོ་རོགས་པ་ང་ཚོ་གཅིག་པུ་ལགས་ཤིག་རོགས་པ་མོ་རང་གཉིས་ལོག་སོང་ཞིག་ཨ་ཡ། གཏོང་། West side. རེད་ར་རབ་གི་ད། ཧོ་ཊེལ་ནང་འདྲེ་ར། རེད་ར་བོང་ད་ནང་ལ། རེད་རེད། ཏིམ་ཏག་ལིན་འདི་ཆེ་ཨ་ཟེ། འཆམ་གོ་འཆམ་ས་ཡིན་ནམ། ད་དེ་རིང་ང་ཚོ་སང་འགྲོ་རེད། ཨ་ནི་འདི་ཚོ་ལང་ཀ་ལ་ཟས་ཌོ་ནཊ་བཟོ་དགོས་རེད། ད་ནི་དམིགས་བསལ་རོ། རབ་གི་གོ་རོ་ཌོ་ནཊ། ངས་ཌོ་ནཊ་དེ་གོ་རོ་ཞིག་ཡག་ལ་ཆགས་སོང་། ལང་ཀ་ལ་ཊེན་གི་ཁ་ལག་ཞིམ་མི་འདུག་ཡ། ཁོ་ལ་ར་ཁོ་ཌོ་ནཊ་དེ། ཌོ་ནཊ་དང་ཆ་ལ་ང་ཚོ་ད་ལྟ་པུ་རི་དང་ཨ་ནི་ཤ། ཤ། ཤ་ང་ཡི་སོ་རང་ཚོ། ཤ་སུས་ཟ། ཤ་དུ་སུས་ཟ། ཨོ་དེ་ཤ་སུས་སུས་ཟ་ད་ཡ། དེ། ཤ་འཛིན་དེ་སྐད་འགྲིག་ཀ་ལར་ནག་པོ་མཐོང་དང་། དེ་ཞིམ་ནི་དང་། ཊོ་མ་ཊོ་སིན། སིན་ཤ་ཌོ་ནཊ་པུ་རི་ཡོད། སིན་པུ་རི་ཟོས་ར། མ་རེད། ཨ་ནི་མ་རེད། སིན་འདི་ཟོས་ཏེ་བི་རི་ཡ་ནི། སིན་ཞོགས་ཀས་ང་ཚོ་དུས་གཅིག་བི་རི་ཡ་ནི་ར་ཉིན་གུང་ར། དགོང་དག་པུ་རི་ཟ། ཉིན་གུང་དགོང་དག་བི་རི་ཡ་ནི་ར། གནངས་ཉིན་ཉིན་གུང་ད་དགོང་དག་ནི་འདི་རོ། པུ་རི་དང་ཤ། ཞོགས་ཀས་ཌོ་ནཊ། ཝའོ། དེ་ཞིམ་མདོག་ཆེ་ཤོས་པུ་རི་ཡང་ཀ་ལར་ལྡན་པ། ཞེ་དྲག་ཚིག་མི་འགྱུར་ཆེ་ཏག་ཏག་འགྲོ་ཞིག་འདུག་ཨོ་ཀེ་རེད། ད་འདི་ང་ཚོ་ལོ་ལྟར་རེ་བཞིན་ཡང་སྤྲད་ནས་འགྲོ་དེར་ཁྱི་སྐོར་ད། པུ་རི། ཤ་བཀྲ། རོ་ཤ་ཕུ་ཤ་བཀྲ་ལས་རོ། ཤ་བཀྲ་འགྲོ་ར། ཤ་སྐམ་པོ། ཤ་སྐམ་པོ་འགྲོ་རེད་ད། ད་སི་ཝན་ཡོད་རེད། ཤ་འཕྲོ་བརླག་འགྲོ་ཡ་མེད་ད། ཉི་མ་གསུམ་བཞི་ག་ཚོད། ཤ་ཉི་མ་གཉིས་གསུམ་ག་ཚོད་ཟ་ས་རེད་ད། སི་ཝན་འདི་ད་ད་སི་ཝན་འདི་ཊོ་མ་ཊོ་སི་ཝན་རེད་ར། ཊོ་མ་ཊོ་སི་ཝན་རེད། དེ་སི་ཝན་འདི་ཉི་མ་གསུམ་བཞི་ག་ཚོད་བཞག་ན་འཕྲོ་བརླག་འགྲོ་ཡ་མེད། ཉི་མ་གསུམ་བཞི་ར། ཊོ་མ་ཊོ་གཅིག་པུ་ད་ཊོ་མ་ཊོ་སྒོག་པ། ཨ་ནི་ཚྭ། ཚྭ་ར། ཝའོ་ཞིམ་པོ་ཆགས་ཤིག་ཨོ་ཧོ། འདི་སྲིད་ད། ཞིམ་པོ་ཞིག་སོང་ཚེ། ཨ་ཏི་ཤི་དེ་ཨ་ཙི་སང་ཉིན་ཐོན་འོང་ར། ད་འདི་ཁ་ལག་བཟོས་ཚར་ན་དགོང་དག་ཁ་ལག་བཟོས། ཨ་ནི་འདི་ཐབ་ཆས་དེ་བསྡུ་ཡས་རེད། ཐབ་ཆས་དེ་བསྡུས་བྱས་ཨ་ནི་ཡར་སྒོ་འགྲམ་ནང་བླུགས། ཨ་ནི་སང་ཉིན་ཞོགས་ལྷོད་ལྷོད་ཅིག་ཐོན་འགྲོ། བྷི་རེག་ཕ་སི་ཊི་ཐང་གི་ཌོ་ནཊ་ཟོས་སོང་། ཌོ་ནཊ་ཟོས་ཡོད་རེད། ཨ་ནི་ཊེན་ནང་ཞོགས་ཇ་ཟས་ང་ཚོ་ཌོ་ནཊ་བྱས། ཉིན་གུང་དང་དགོང་དག་ཁ་ལག་པུ་རི་དང་ཨ་ནི་ཤ་སྐམ་པོ་ཟོས་ཡོད་རེད། ལགས་སོ་འདུག་སེ་རེད། ད་དེ་རུམ་གྱི་པུ་ར་འདི་བཟོ་ར་བཟོ་ར་ཆ་དེ་ཤི་པེ་ཀིང་བྱེད་དེ་འོ་རོ། ཡ་ཡ། རུམ་འདི་གཙང་དེ་རེད་བཀྲུས་ཤག་ན། ཡ་ཡ་འདུག་སེ་རེད། ཁོ་བོད་དུ་མ་བོད་བོད་མ་རེད། བོད་དུ་ཡོད་བོད་ར། རྒྱ་གར་སློབ་གྲྭ་འགྲོ་ཤག་ཤོད། རྒྱ་གར་སློབ་གྲྭ་འགྲོ་ཤག་ཤོད། ཡ་ཡ་ད་ཤོད། མོ་ཅིག་ཡ་ད་འགྲེལ་བཤད་སྐྱ་དང་། ད་ག་རེ་ག་རེ་རེད། ད་དེ་ཁྱེད་ར། ཤི་ལི་ཚར་སོང་། ད་གཟུགས་པོ་ཅིག་བཀྲུས་ཡོད་དེ་དགོང་དག་ཁ་ལག་བཟོས་ཨ་ནི་ཚར་སོང་། དེ། པུ་རི་ར། པུ་རི་དོ། པུ་རི་ཟོས་ས་རེད་དེ་བྱས། པུ་རི་བྱས་པ་དེ་ལས་པུ་རི་དེ་རེད་ད། སང་ཉིན་ཉིན་གུང་ཟས་རེད། ཉིན་གུང་མ་ར་གནངས་ཉིན་ཉིན་གུང་ནོ། གནངས་ཉིན་ཉིན་གུང་དགོང་དག་ཞོགས་ཀའི་བྲེག་ཕ་སི་ཌོ་ནཊ། དེ་ཌོ་ནཊ། ཌོ་ནཊ་ཞོགས་ཟས་རེད། ཨ་ནི། འདི་སི་པན་དུ། སི་པན་རེད། ད་གི་སུ་ཡི་སོ་སེ་ཡིན་ཆེ། ཨ་ནི་ཤ། ཤ། ཤ་དང་པོ། ཤ་ར་སྣུམ་ན་ཕ་རའི་ཀར་གི་སྣུམ་ཞིམ་པོ་ཆེ། ཡ། སབ་ཇི་སུ་ཡ་འོ་ན་སྣུམ་ཉུང་ཉུང་ཞིག་ལ་ཕ་རའི་ཀར་ནས། ཨ་ནི་གར་ཆེ་དངོས་མེད་ད་འདི་ལ། སྣུམ་ན་ལ་ཕ་རའི་ཀར། ཚྭ་དང་དེ་གར་སི་པན་པོ་ཊར་དེ་ཞིག་ལོ་ཡིན་པ། འདི་རང་རེད་དེ། གར་ཆེ་དངོས་མེད་སྒོག་པ་ལོ་སྒོག་པ། སྒོག་པ་ཁྲོལ་འགྲོ་མེད་ར། འདི་ཁྲོལ་འགྲོ་མེད་ད་ད་འདི། ཞིམ་མདོག་ཅིག་ཟེར། ཆུ་འགྲོ་འདི་ཆེ་དངོས་མེད་འདི་ལ་ར། དཀྲུག་དཀྲུག་མང་པོ་བཏང་བ་ད་འདི། ཨ་ནི་ག་རེ་ཟ་ཞག་མ་གསུམ་བཞི་ག་ཚོད་བཞག་ན་ཁྲོལ་འགྲོ་མེད། ཕུ་རི། ཞིམ་མདོག་ག་ཕུ་རི། དཔེ་འོ་ཆ་ཞིག་ཆེ་ཡོང་ཆེ། གང་ཡིན་དེ་ཕུ་རི་གང་ང་ཚོས། ཏོ་འདི་གང་། སུན་ལུག་ཡ། ཡ་སུན། ཡིན་ཞུ་ཆུ་དུ། ཨང་དེ། ཞིམ་པོ་འདུག་ཨ་མ་རྒྱབ་ན། ཨོ་ཁེ་ཆ་ཤ། མ་མ་སི། ཐུག་ཆུ་སུ་ད་གཟུགས་པོ་ཅིག་བཀྲུས་ར། ད་ལོས་བཞིན་དེ་རེད། དགོང་དག་ཁ་ལག་ཅིག་ཟོས་ཨེ་ཚར་རོགས་ལ་ར། ཁ་ལག་ཚར་ཚར། ཨ་ཕའི་ཉིན་གང་བསྡད་རོགས་སི། ཐབ་ཚང་ནང་ལོགས་ཅིག་བྱིས་བྱིས་དེ། ཨ་མ། ཞིམ་པོ་འདུག་གང་ཡིན་ཏེ་སི་ཏེ་རེད་མེད་སོང་དུས་ཤི།